དགའ་གི་འདུག་ང་ནི་ར། ད་ག་ཟེ་མ་ད་ཨ་མ། ཨ་ནི་བསྡད་ས་ཡི་ནི་ཨ་ཅག་དང་ཅོ་ཅོ་ཁོ་རང་ཚོ་གི་བསྡད་ས་རང་ལ་རེད། ཨ་ནི་ཐག་པ་ནི་ཐུགས་རྗེ་ཆེ། मदद करो, मेरा चाहिए। क्या हो गया, बाप रे। Welcome back to my channel. ཞོགས་པ་བདེ་ལེགས། ལེ། དགོན་པ་མཇལ་ག་སླེབས་ཡིན་ཞོགས་པ་སྔ་པོ། ད་རིང་ང་ཚོ་ཐོན་འགྲོ་ཡ་རེད། ཨ་ནི་ཉི་མ་མཐའ་མ་ར། ཨ་ནི་མཆོད་མཇལ་ཅིག་བྱེད་ག་སླེབས་ཡིན། མཉམ་དུ་ལ་དེ་ཁོ་རང་ལ་སྐོར་ར་རྒྱག་ག་ཁྲིད་ལེ། རང་ལ་ཡ་རྐྱེན་དང་བར་ཆད་མ་ཡོང་བ་ཤོག་ཨ་ནི་བོད་རིགས་སྤུན་ཟླ་སུ་དང་སུ་ཡིན་ནའི། ཨ་ནི་ཚོང་རྒྱག་མཁན། ད་རྒྱུན་ཚོང་རྒྱག་མཁན་ཚང་མ་ལ་ལ། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ་ཅིག་རྒྱག་སྙིང་རྗེ། ཨ་ལགས་སོ། མཆོད་མཇལ་ཅིག་བྱེད་ཡ་ཡིན། པའི་པའི། དེ་ལ་ར། ཤིང་སྡོང་དང་ཆུ་སྐྱེས་དང་ཁུ་སིམ་པོ་དང་སྐྱིད་པོ་དང་རྡོ་རྗེ་གདན་གྱི་ཁ་ལ་འོ་དེ་ཅིག་རྡོ་རྗེ་གདན་སླེབས་ཡུལ་གྱི་ཚོར་བ་འདྲ་ཞིག་སླེབས་འདུག་ག་ལེ་རྒྱུགས་ཤོག་ཨོ་སི་ཀར། བྲེལ་བ་ཡོད་དོ། བྲེལ་བ་བྲེལ་བ་བྲེལ་བ། ཡ་ཡ། འགྲོ་འགྲོ་འགྲོ། སྐོར་ར་གསུམ་རྒྱག་པར་གདའ། འགྲོ། དེ་བུདྡྷ་བི་ཧར་གྱི་དགོན་པ་ལ་ཡོད། དཔེ་ཁུ་སིམ་པོ་བྱས་དཔེ་སྐྱིད་པོ་འདུག་དཔེ་སྙིང་རྗེ་ལ། ད་ངས་ཁོ་ལ་དེ་ལ་སྤང་ལ་གློད་བཞག་ཡིན་པ། སྤང་ལ་གློད་བཞག་ང་རང་རྐང་རྗེན་མ་དེ་ཞིག་འགྲོ་ན་སྐྱིད་པོ་ཡོད་ས་རེད། རྐང་རྗེན་མ་འགྲོ་དུས་ཡ་ཧ་མ་དཔེ་སྐྱིད་པོ་འདུག་ཟིལ་པ་གི་རློན་པ་རློན་པ་འགྲོ་ཞིག་འདུག་ཨོ་སི་ཀར་དེ། ཨ་ནི་དེ་ལ་ད་ད། དཔེ་སྙིང་རྗེ་མོ་འདུག་སྐུ་མདུན། བུ་ཆུང་། ད་བྲོས་འགྲོ་ད་བུ་ཆུང་བྲོས་ཐུབ། ད་ནི་ད། Welcome to Samling. སྙིང་རྗེ་ད་ད། एक दो पेटी उठा ले, बाकी उठा लेंगे। ཞི་གོ་ཚ་དྲ་ར་ཨ་ལོ་ཁོ་ར་རྒྱ་ཤི། मदद करो, मेरा चाहिए। क्या हो गया, बाप रे। ད་ད་ཅོག་རེ་སྙིང་རྗེ། ཡ་ད་ད་རིང་ཡང་ང་ཚོ་ཅི་ལ་ཅིག་སླེབས་ཡོད། བརྙན་ཐུང་ཅིག་འགོ་བཙུགས་བྱས་ཡིན། ཨ་ཅིག་ཅིག་ཅིག་ཡོང་ད་ཅིག་སོ། बाइक का पार्किंग पे से नहीं ले। ཨ་ལེ། ད་རིང་གཟའ་ག་ཚོད་རེད། ཟླ་བ་རེད་ལ། ད་རིང་ཡང་ཕལ་ཆེར་འཚང་ཁ་ཞེ་དྲག་མེད་ཀྱི་རེད་ཨེམ་ཆི་ལ། ད་ཡང་ང་ཕལ་ཚོང་རྒྱ་གར་གྲོང་ཁྱེར་དེ་ཚོ་ཐུག་གི་རེད་བསམ་གྱི་འདུག་ར། ད་དུས་ཚོད་ལ་གཞན་པ་ད་གཟའ་ཟླ་བ་ར་ཚང་མ་ལས་ཀ་འགྲོ་གི་ར། དེ་ཡོན་ལ་མཚན་ལ་ར་དཔེ་སྐྱིད་མདོག་ཁ་པོ་འདུག་ཝའི་བེབ་ཅེན་ཇི་བྱ་གི་འདུག་ཡ་ཡོ། ཤོག་ད་ད་ལྟ་པིག་ཨེ་པལ་ལ་ཁ་ལག་ཟ་ནས་ཡོད། ཁ་ལག་སླེབས་ཚར་སོང་། ད་ཕལ་ཆེར་གཞས་འདི་ཀོ་པི་རའིཊ་མ་རག་པའི་རེ་བ་ཡོད། ཡོང་གི་ཀྱི་མ་ཐུག་པ་དང་མོག་མོག་ཅིག་མངགས་སོང་། ཨ་ནི་ངེད་ཀྱི་ཡན་དུ་ཅོ་མིན་མངགས་ཡིན་པ། ཨ་ནི་ཤ་ད་ལྟ་ར་སླེབས་ཚར་ཟེར་རེད་ཟེར་ད། འགོར་གྱི་རེད་ཟེར། ཨ་ན་ཆུ་ཚོད་12་རེད་ཤག་ང་ཚོ་འདི་དུས་ཚོད་སྔ་པོ་རེད་ད། ངས་ཤ་སྐམ་ཟླ་རྩི་དང་ཀྲིན་མོ་མངགས་ཡིན། ལམ་སྐ་ཡོད་དེ་ང་ནི་ར། ད་ག་ཟེ་ ཡ་མ་རེད་ཨ་མ། ཇ་སྐམ། ཇ་སྐམ་ཟ་ཡི་ཟེར། ཇ་སྐམ། ཨ་ནི། ཨ་མ་ག་རེ་དགོས། ལྡི་ལི་ནས། ཨ་མ་ལྡི་ལི་ནས་རྔན་པ་ག་རེ་དགོས། ཤ་སྐམ་པོ། ཤ་སྐམ་པོ་མ་ཟ། ཤ་སྐམ་པོ་ཟ་ཡ་མ་རེད། གཞན་པ་ག་རེ་དགོས་གཞན་པ། གཞན་པ་ག་རེ། གོས་ཐུང་དང་ཊི་ཤར་དེ་ཚོ་ཉོས་ཚར་ཡིན་ད། དེ་དཀར་པོ་དེ་སུ་རེད་བ། རྒྱ་མི་རེད་བ། ཨ་ལེ། ཨ་ལེ་ཡ་ཡ་ཧ་གོ། ད་དེ་པེ་ཀིང་བྱེད་དེ་ཡོད། ཏོ་ས་ག་ཆ་སྟེ་སུར་གེ་ཆེ་ཁ་ཚང་མ་དེ་དེ། སྦྱིན་བདག་ཆེན་པོ་སྦྱིན་བདག་ཆེན་པོ་ཁྱོད་རང་ང་ཅི་རེད་ད། ཁྱོད་རང་ཁྱེར་ད་ལོ། ད། ལ། ཁྱོད་རང་ཁྱེར་ད་ལོ། ད་ད་ཨོ་ཙི་ཚ། ཨོ་ཙི་ཚ། ད་དེ་ད་པེ་ཀིང་བྱེད་ཀྱི་ཡོད། ཅ་ལག་ག་ཚོད་ཤོམ་གྱིན་ཧང་མ་སི་ད་ད། དེ་ཚང་མ་ཁོ་རང་ང་ཅི་རང་ཆགས་སོ། ཡ་ཡ་སྟོན་གྱི་སྟོན་གྱི་བྱེད་དགོས། ཧེ་ལོ་དགོང་དྲོ་བདེ་ལེགས་ཚང་མ་ལོ་ལ། ད་ཡང་ང་རང་གི་དེ། དེ་ནི་མ་ལྟ་དུས་ཡུལ་ལྗོངས་སྐྱིད་ས་ཅིག་ལ་སླེབས་བསྡད་ཡོད། ཐོག་ཁ་ལ་རང་ཅག་སླེབས་བསྡད་ཡོད། ད་ད་རིང་ལྡི་ལི་གི་ཉི་མ་མཐའ་མ་འདི་ཆགས་ཀྱི་འདུག་ཨ་ནི་ལྡི་ལི་བསྡད་ཤུལ་རིང་ག་ལ་ཡ་གནམ་གཤིས་ཡིན་ནའི་རེད། ད་གང་ཅིའི་ཐོག་ནས་དཔེ་སྐྱིད་པོ་བྱུང་སོང་། ད་ཡང་ཟླ་བ་ཁ་ཤས་མཇུག་ལ་མ་གཞི་ཡང་འདི་ཡུལ་ལྗོངས་སྙིང་རྗེ་མོ་འདི། ད་ཡ་རག་མ་ར། དཔེ་སྐྱིད་པོ་བྱུང་སོང་ར། གནམ་གཤིས་ད་གང་ཅིའི་ཐོག་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ལྡི་ལི་བསྡད་ཤུལ་རིང་ག་ལ་ཡ་ད་ངེད་ཀྱི་བརྙན་ཐུང་ལྟ་རྒྱུ་ཡོད་ལ་ནི་ང་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཐུག་སོང་། ཨ་ནི་ང་ལ་ཡ་ཁྱོད་རང་གི་བརྙན་ཐུང་ཡག་པོ་བཟོ་གི་འདུག་ལ་ནི་བསྔགས་བརྗོད་བྱས་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་གནང་ར། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་སྐྲ་འདི་ཞོགས་པ་འདི་ཁ་ལའོ་ཧེར་སི་ཊིག་འདི་ཞུ་ཡིན་པ་ཇག་ཇག་རོ་དེ་འདི་ཤི། ཨ་ནི་ཁ་ལའོ་རེད། ཨོ་ད་ནི་དགོང་དག་ཊེན་ཡོད། འོ་འདི་བྱས་ད་ད་རིང་བརྙན་ཐུང་ད་ག་རང་ལ་མཚམས་བཞག་ཡ་ཡིན། དེ་ནི་མ་ཡང་ང་ཚོ་ཐོན་ད་ཐོན་གྱི་ར་ལམ་ཁ་ལ་ཡ་བརྙན་ཐུང་གསར་པ་ཅིག་ཞུ་བཟོ་ཡ་ཡིན། ཨ་ལགས་སོ། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བསྡད་ཤུལ་རིང་ག་ལ་དངོས་གནས་ལས་འདི་ར་ལས་ད་ང་རང་ག་ཅིག་ད་རོགས་པ་ཡོང་ཡོད་ར་ཡོང་ག་ཅིག་ཨ་ནི་ཨ་ཅག་དང་ཨ་ཅེ་གི་ཧ་སི་བེན་གཉིས་ཀ་ལ་ཡ་ཨ་ནི་ཐག་པ་ནས་ཐུགས་རྗེ་ཆེ། བསྡད་ཤུལ་རིང་ག་ལ་ཁ་ལ་འོ་ད་དངོས་གནས་སོ་སོ་གི་ཤ་ཁྲག་གཅིག་པ་གི་ཅོ་ཅོ་དང་ཨ་ཅག་ནང་བཞིན་ཚོར་ནས་ར་ག་རེ་བྱེད་པ་ཡིན་ནའི་ཁ་ལ་འོ་རེད། བཟང་དང་དེ་འདྲའི་ཅི་མེད་པའི་ཐོག་ནས་ར། བསྡད་ཤུལ་རིང་ག་ལ་དཔེ་སྐྱིད་པོ་བྱེད་འདུག་ཁོང་ཚོ་མཉམ་དུ་བསྡད་ཡིན། ཨ་ནི་བསྡད་ས་ཡི་ནི་ཨ་ཅག་དང་ཅོ་ཅོ་ཁོ་རང་ཚོ་གི་བསྡད་ས་རང་ལ་རེད། ཨ་ནི་ཐག་པ་ནས་ཐུགས་རྗེ་ཆེ། འོ་དེ་གཅིག་ཞུ་རྒྱུ་འཕྲོ་སོང་། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་བའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།